གང་ཞིག་ཉིན་བརྒྱ་སོང་བ་ན། ལག་པ་མཐིལ་རྒྱུ་ཉག་གཅིག་ཡིན། འགོ་ཚུགས། ཝེ། ཨོའེ། དར་མཚོ་ལགས་ཡིན་ནམ་པས། ཨོ། ཁམས་བཟང་དར་མཚོ་ལགས། ཨོ། ང་ཡུལ་སྐོར་གསར་སྤེལ་རྣམ་གྲངས་ཀྱི་འགན་འཁུར་མི་སྣ་ཡིན་ལགས། ཨོ། ད་རེས་ཇོ་མོ་གླང་མའི་སྟེང་ལ་ཡ་རྐང་རྩེད་སྤོ་ལོའི་ཐང་ཆེན་གྱི་རྣམ་གྲངས་དེ་ཁྱེད་རང་སྤྲད་ཡ་ཐག་བཅད། ཨ་ལས་རེད་པས། ཨོ་ལགས། བྱས་ཙང་ཁྱེད་རང་གིས་སྔོན་ལ་ཡ་ང་ཚོའི་ཀུང་སི་གང་ནང་ལ་ཏིང་མོ་སྒོར་མོ་ཁྲི་20་རྒྱག་དགོས་ཀྱི་ལགས། ད་དེ་དགོང་མོ་ཁྱོན་ནས་མ་ཚོར་རོ། ཨོ་ལགས། ང་ད་ལྟ་ཟླ་བའི་གོ་ལའི་སྟེང་ལ་པོ་ཏ་ལ་རྒྱག་བཞིན་པའི་སྒང་ཡིན། ཡུལ་སྐོར་རྣམ་གྲངས་ཆུང་ཆུང་དེ་ཚོ་ང་ཚོ་ཁ་པར་རྒྱབ་མ་ཡོང་ཨ། ཨོ་ཙི། མི་འདི་ནི་ཧམ་པ་ཚ་ལ། ང་ཟླ་བའི་གོ་ལའི་སྒང་ལ་པོ་ཏ་ལ་རྒྱག་གི་ཡོད་ན་ཅི། ཁྲམ་པ་རང་རེད་ཤག་འོ་ད། ཡ། དེ་ཞིག་རྒྱག་ཤིག་ཝེ། ཝེ། ཨ་ཅག་དཔལ་འཛོམས་ལགས་ཡིན་ནོ། ཨོ་ལགས། ཨ་ཅག་ཁམས་བཟང་ཨ་ཅག་ང་ཡར་འཕེལ་ཀུང་སི་ཞབས་ཞུ་བ་སྐལ་བཟང་ཚེ་རིང་དབང་འདུས་ཡིན་ཨ་ཅག་ཨ་ཅག་རང་ཁ་པར་བཏང་སྟེ་བྱ་དགའ་ཆེན་པོ་ཞིག་ཐོབ་ཤག་ཝེ་ཨ་ཅག་ཤི་དུས་ད། ད་ག་ར་བོ། དེ་ཤག་མི་དེ་ཚོ་མགོ་ཁྲག་གི་ལ། ད་ཡིན་ནའི་གལ་ཡོད་མ་རེད། སྙིང་རུས་ཅན་གྱི་རྡོ་ལ་ཨེ་གོ་བི། ཧམ་སེམས་ཅན་གྱི་ངང་རྒྱུད་ཆུ་ལས་རིང་ཡིན་བྱས་པ་རེད། དེ་ནས་རྒྱབ་ད་དག་རེད། ཉ། ཧེ་ཀྱ། ད་རེས་མི་ཨ་བུ་ལོག་ག་འདུག་ལ། ཝེ། ཝེ། ཨ་ཅོ་བསྟན་ནོ་ཡིན་ནོ། ཨོ། གང་ན་སོང་། ཨ་ཅོ་ཨོ་ཅེ་མི་འདུག་གོ། ཨོ། ཨ་ཅོ་ན་ཨ་ཅི་སྨན་ཁང་ལས་དེ་ནི། གང་ཡིན་ག་མི། ཨ་མོ་དྲོད་ཚད་མོ་དྲོད་དུ་བཞག་ནི་གོ། ཨོ། ཨོ། ངས་ཨ་ཅོ་ན་ག་གོ་ཁུ་ཡོད་ནོ། ཨོ། ཨོ། དེ་ན་དུ་རུ་སྒོར་ཁྲི་2་ལམ་སང་རྒྱག་ཤོག་ཨོ། ཤེས་མི་ཤེས་ཁྱེད་ནི་བུ་རང་ལས་ཉན་འདུག་གོ། ཏང་ཧྲན་ལས་རྒྱག་གོ། ཨ་ལས་མོ་ཊ་འདུག་ནི། ཨོ་ལ། ཨ་ལས་ཨོ་དེ་ངས་རྐང་བཙུགས་ནས་མ་ལེ་200་ད་ཅིག་འདུག་ཞེས་ཡང་ཀི་ཏྲེ་འདུག་མ་ནོ། ད་ང་མི་དེ་ལ་ང་མགོ་སྐོར་ཏན་ཏིག་བྱེད་ག་བྱེད། ངས་མ་ལེ་200་ད་ཅིག་འདུག་མིན། གྲོང་ཁྱེར་ནང་མ་ལེ་200་ད་ཡོད་རེད་པས་དེ། ད་སི་ཅི། ཨ་ཡོ་ང་ད་ག་ར་བ། དེ་རིང་ཡིན་ན་ག་འདྲ་བྱས་ན་ད། ཝེ། ཨོ་ལེ། སྐད་ང་ཉུང་ངུ་ཡོད་དོ་ལེ། ཨོ་ལེ། ཨ་ཙི་ཁྱོད་ཚོ་སྒུག་ར་ན་གནམ་ས་ཉིན་ལ་ལ་ལ། ཞུ་དན་ཇ་ལེ་ལ། ཨོ་ཙི་ལྷན་རྒྱས་ཚོ། ད་དེང་སང་ཚན་རིག་འཕེལ་རྒྱས་ཕྱིན་དང་མ་ཕྱིན་ཕྱིན་བྱས་ང་ཚོའི་ཞིང་འབྲོག་མང་ཚོགས་ཀྱི་འཚོ་བ་སྟབས་བདེ་ཞེ་པོ་ཅིག་བསྐྲུན་བཞག་གོ་ལེ། ལ། བ་ད་དེང་སང་ཁ་པར་དེ་བེད་སྤྱོད་བྱེད་མ་ཤེས་ན་ཀོ་ལོག་སི་བཤད་གི་གོ། ཁ་པར་དེ་བེད་སྤྱོད་བྱེད་ཤེས་མ་གང་། བ་ད་ཁ་པར་འདི་གའི་ནང་ནས་ཁྱེད་འདྲའི་སྤྱི་ཚོགས་འགན་སྲུང་ག་བེད་སྤྱོད་བྱེད་ཡིན་ནའི་འདྲ། གནམ་གྲུའི་པཱ་སི་ཉོ་ཡིན་ནའི་འདྲ། རི་ལིའི་པཱ་སི་ཉོ་ཡིན་ནའི་འདྲ། ཁ་ལག་ཉོ་ཡིན་ནའི་འདྲ། ཀོ་ལོག་ཉོ་ཡིན་ནའི་འདྲ། གང་གོ་ཁ་པར་ནང་ནས་ཉོས་འོང་བ་ལེ། ང་རའི་དེ་དྲ་ཐོག་ཁ་ལེ་ང་ཚོའི་ཞིང་འབྲོག་ཁུལ་གྱི་ཐོན་རྫས་དེ་འདྲའི་ཚོང་ཡིན་ར་ཅིག་ཅིག་ཡོད་ལེ། བྱས་ཙང་དེང་གི་དེ་སྦྱིན་བདག་ལགས་ཅིག་གིས་རྩམ་རྒྱམ་10་ཅིག་ཉོ་གནང་སོང་། ཨ་ལེ་འོ་དེ་ཅིག་སྐྱེལ་ག་འགྲོ་ཡ་ཉིན་ལེ། ཨ་ལེ་གནམ་ལྷན་རྒྱས་ཞུ་དན་འཇག་གོ་ལེ། ཤི་མ་གཏོགས་རྩམ་ཆིབས་བཞག་ཡོད། ངའི་ཁ་པར་ཞིག་སླེབས་སོང་། མགྱོགས། ཝེ། རྒན་ལགས་ཁམས་བཟང་རྒན་ལགས། སྐུ་ཁམས་བཟང་ལེ། ང་དབང་པོ་སྐྱོན་ཅན་ལྷན་ཚོགས་ནས་ཡིན་རྒན་ལགས། དབང་སྐྱོན་ཅན་ལྷན་ཚོགས་ནས་ལ། ལགས་འོང་རྒན་ལགས། གང་བྱས་ཟིན་ན་ལེ། ཞལ་འདེབས་སྐྱོན་རོགས་གནང་རྒན་ལགས། ཞལ་འདེབས་ལ། ལགས་འོང་རྒན་ལགས། ག་ཚོད། སྒོར་མོ་ཁྲི་2་3་4་5་ཙམ་སྐྱོན་རོགས་གནང་རྒན་ལགས། ཨ་ལེ། ཨོ་ན། ལགས་རྒན་ལགས། གལ་སྲིད། ཨོ་ལགས། གལ་སྲིད་དཔལ་ལས་དུས་ཆེན་ཡིན་པ་དེ་ངས་ཁྲི་8་རྒྱོབ་ག། ལགས་འོང་རྒན་ལགས། ད་ང་ལས་པེ་ཤག་མེད་གོ། ད་ཨ་ལེ་ཚིག་གཅིག་མ་ཟ་ཟེར་བྱས་སུ་ལས་མི་ནུག་གོ། ཨོ་རྒན་ལགས། ཏེ། ཡང་ང་མགོ་སྐོར་གཏོང་རྩིས་ཞུ་གོ་ཆེ། རྒན་མོ་མ་ནོ་སི་བས། འོ་ད་ལྷན་རྒྱས་ཚོ་སོ་སོ་གནང་མ་གནང་དེང་སང་འོ་དེ་འདྲའི་མགོ་སྐོར་གཏོང་ཡ་ཞེ་པོ་ཅིག་འདུག་གོ་ལེ། ལེ་ཞུ་གོ་ལེ། སྒོར་མོ་ཁྲི་8། ངས་ལག་རྟགས་ལ་ཁ་པར་ཞིག་རྒྱོབ། ལ་ད། ང་ཡིན་ལ་འོ་ཁྱི་ལུས། ད་ལྟ་ངའི་ལག་པའི་ནང་དེ་ཉ་ཆེན་པོ་ཐེབས་བྱུང་ལ། ཉ་དེ་ཁ་པར་འདྲ། 13099994499རེད་ཤག་ལ། འོ་ལ། ད་ལྟ་ནས་ལོ་ཟླ་ར་གས་ཁོ་ཚོའི་ཁྱིམ་ཚང་གི་ཞིབ་ཕྲའི་གནས་ཚུལ་དེ་རྫོང་སྦུག་ནས་ང་ཆུ་ཁུར་ཕེབས་རོགས་གནང་ལ། འོ་ལ། ཨ་ལ་འོ་ཆེ་བ་ལོ་ཟླ། ཞོར་ལ་ང་ཨབ་ཕྲུག་བཏང་རོགས་ཞུ་ཡོད་མིན་ལ། ལམ་སང་བཏང་གོ་ལ། འོ་ལ། ཨ་ཕ་རི་སྤུ་གུ་གཉིས་ཟེར་རྒྱུ་ལོ་ལོ་ལོ། ད་རེས་ཚུལ་དུས་ལོ་ཟླ་ཁྱེད་རང་ཐུགས་ལྷོད་ལྷོད་བྱས་བཞུགས་ཤིག་ཁ་ཉན་ཞག་རྩིས་རྒྱག་འོ་འོ་ལོ་ལོ་ལོ། ཨ་དེ། ཨ་སོ་སོ་ག་བི་སོ་སི་ཧ་ག་གི་ཡི་བེ། ཨ་སོ་སོ་ག་བི་སོ་སི་ཧ་ག་གི་ཡི་བེ། ཨུ་ཧ་ཧུ་ངང་ནས་ཁ་པར་ཞིག་སླེབས་སོང་། མགྱོགས་པོ་མགྱོགས་པོའི་ངང་ནས་ཁ་པར་ལེན་རོགས་གནང་། ཧ། ཝེ། ཨོ་ནོར་བུ་ལགས་ཡིན་པས། ཨ་ལེ། ཨོ་ང་ཉིད་ལེ། ཁྱེད་སུ་བས་ན་ལེ། ཨོ་ཙི། ངའི་སྐད་ངོ་ཆོད་མི་འདུག་ག་ད། ཆོད་མ་སོང་ལེ། སུ་བས་ན་ལེ། བསམ་བློ་ཡག་པོ་བཏང་ན་ད་ལྟ་དྲན་ཤེས་སྐྱོབ་དང་འདྲ་ག་འདྲ་རེད། ཨ་ལེ། རྒན་དོན་གྲུབ་ལགས་པས་ན་ལེ། ཨོ་ཨོ་ཡིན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 ། ཨ་ལེ་རྒན་ལགས་དགོངས་ཚོམ་མ་གནང་ལེ། གལ་སྲིད་ནས་རྒན་ལགས་ཀྱི་འདྲ་ཞལ་པར་ཅིག་ཞུ་དགོས་བསམ་ཏེ་རྒན་ལགས་ཀྱི་འདྲ་ཞལ་པར་ཨང་གྲངས་མེད་ཅེས་རྦད་དེ་ལས་སོང་ལེ། དགོངས་ཚོམ་མ་གནང་རྒན་ལགས། ཁྱད་ཡོད་མ་རེད། ཁྱད་ཡོད་མ་རེད། རྒན་ལགས། ངའི་བུ་དེ་སློབ་སྦྱོང་ག་འདྲས་འདོད་ན་ལེ། སློབ་སྦྱོང་རག་ཡོང་ང་། ཧོ་ལེ། བུ་ད་ལྟ་སྨན་ཁང་ལ་ཡང་མྱུར་སྐྱོབ་བྱེད་ག་སྐྱེལ་ག་འགྲོ་ཡོད། སྨན་ཁང་ལ། ཨོ། ཨ་ཙི། ངའི་ཕྲུ་གུ་དེ་གཟུགས་ཐང་ཞེ་པོ་ཅིག་ཐོ་རྒྱག་ག་རྒྱག་ན་ཡང་འགོ་ཚུགས་བྱས་ན་ལེ། ཙི། ད་རེས་ཐང་སྐོར་ག་ཚོད་ཡིན་ནའི་ཚར་ཚར་ཤག་ཧོ་ལེ། མོ་ཊས་བརྡུངས་བྱས་ཤི་གི་ཤི་གུ་གུར་བཟོས་ཤག་ད། ལ། ཨོ། མོ་ཊས་བརྡུངས་བྱས་ཧྲག་ཧྲུག་བཟོས་ཤག་ལ། ཨོ། དེ་ལས། འགོ་ཚུགས་བྱས་འདྲ་ལེ། ངས་ཁ་ཁོག་ཞིག་ཁུར་ཡོང་གོ། ཨོ་ལེ། དེ་ན་དེ་སྒོར་མོ་15000ལམ་སང་རྒྱབ་ཤོག་ཨ། 15000ལ། ཨོ། ཨ་ཙི་རྒན་ལགས་ང་པེ་ཤ་དེ་འདྲས་མེད་ལེ། དེ་འགོ་ཚུགས་བྱས་པ་ནོ་ལེ། ཧ། གལ་ཡོད་མ་རེད། ཨོ་ལེ། ངས་ཁྱེད་རང་ལ་ཡ་ཁ་པར་ནང་ནས་དངུལ་གཡར་སྟངས་ཤིག་ལབ་གོ། ཨོ། སྟབས་བདེ་པོ་ཞེ་པོ་ཡོད་རེད། སྐར་མ་5འི་ནང་སླེབས་རེད། སྐར་མ་5འི་ནང་སླེབས་པ་ལ། ཨོ། ཝེ། ནོར་བུ་ལགས། དེ། ཡ། ཡང་སྐྱོ་རྩིས་ཞུས་པ་ག་ད་དེང་སང་དངུལ་ཁང་ནང་ནས་པེ་ཤ་གཡར་ཡ་ལ་དཀའ་ལས་དག་ར་བ་བ། ཁ་པར་ནང་ནས་གཡར་བྱས་སྐར་མ་5འི་ནང་སླེབས་པ་ཟེར་སྐྱོ་རྩིས་རང་བ་ད་ནི་འདྲ། མ་ཤི་ཀུ་ནས། ཨ་ལས་བསྟན་པའི་ཁྱད་ཆོས། བུ་ལ་ཁ་པར་ཅིག་རྒྱོབ། ཕ་ཁོ་ན། 您好，您拨叫的用户暂时无法接通，请您稍后再拨。Sorry。您好，您拨叫的用户暂时无法接通。 ད་འདི་སྔོན་འགྲོ་མེད་འགྲོ་འོང་གོ། 再拨。Sorry。 ཨ་ཙི་ད། ད་ང་བློ་བདེ་པོ་བྱུང་མ་སོང་། ཨ་ལས་རྒན་ལགས་དེ་ཁ་པར་ཞིག་རྒྱོབ། དེ། ཐར་ས་ག་བ་ཡོད་རེད་ལ། ཝེ། ཨ་ཙི་རྒན་ལགས། ང་རའི་པེ་ཤ་ལམ་སང་ཐུགས་ཞིབ་བྱེད། ཀུ་ཤི་ཀུ་ཤི། ཨ་ལས་བུ་ལ་ཁ་པར་ཅིག་སྤྲོད་རོགས་གནང་ཞིག་ཏེ། ཨ་ཙི་ནོར་བུ་ལགས། ལོ་ལོ་ལོ། ད་དུས་ཚོད་ག་པར་སླེབས་འདུག་དེ་ནི། ཁྱེད་རང་ད་དུང་ཡིད་མ་ཆེས་དེ་འདྲ་ག་འདྲ་རེད་ད། ཨ་ལས་སྔོན་བུ་ལ་ཁ་པར་ཅིག་སྤྲོད་རོགས་ཀུ་ཤི་ཀུ་ཤི་ལེ། ཡོ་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 ཡ། ཡ། ཨ་ཙི། ཨ་ཙི། རྒན་ལགས། ས་གྲོ་ཡིན། རྒན་ལགས། ཨོ་ཨོ་ཨོ་ནོར་བུ་ལགས། ངའི་ཕྲུ་གུ་ལོ་17པ་ཀྲུང་མང་ཇག་སྐད་དེ་འདྲའི་སྐུ་གཟུགས་ཆགས་ཡིན་ན་ལེ། ནོར་བུ་ལགས། ལོ། ཁྱེད་རང་ལ་ཞུ་ནི་ཡིད་ཆེས་མདོག་ཁ་པོ་མ་རེད་ལ། ཨོ་ལེ། ད་ཡིན་ནའི་དངོས་གནས་ཡིན་ད། ཨོ། ད་ལྟ་སྨན་ཁང་ནང་དེ་ཨ་ཅག་ཅིག་འགྲོ་གི་འགྲོ་གི་སྤུ་གུ་ཟེར་དུས་སྐྱེ་ལོང་མེད་པར་ངུ་ཉེན་སྐྱེས་སོང་། ལ། ཨོ། འགྲོ་གི་འགྲོ་གི་སྤུ་གུ་ཅིག་སྐྱེས་ལ། ད་ཆོ་མེད་འགྱོ་ཞིག་མེད། ཁྱེད་རང་བུ་དེ་ཡ་བུ་ཤོག་པཱ་ལགས། པཱ་ལགས། བུ། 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 ཨོ་ཨོ་ནོར་བུ་ལགས་ནོར་བུ་ལགས། རྒན་ལགས། ངའི་ཕྲུ་གུ་གང་བྱས་ཏེ་ནི་ནི་ལེ། ད་བུ་དྲན་པ་ཐོག་སོང་ཨ། དྲན་ཐོག་ལ། ཨོ། ཨ་ཙི་རྒན་ལགས་སྐུ་གཟུགས་ཅན་ཡིན་འདྲ་ལེ། ད་ཨམ་ཆི་ལགས་ཀྱིས་གསུང་ཡ་བྱས་ན་གཤག་བཅོས་ལམ་སང་བྱེད་དགོས་ཟེར་འདུག་ཨ། གཤག་བཅོས་ལ། ཨོ། སྙིང་དང་ཞིབ་གཡུག་གི། སྙིང་གཡུག་གི་ལ། ཨོ། སྐུ་གཟུགས་རྒན་ལགས། ཁྱེད་རང་གསན་ཨ། ཨོ་ལེ། གོ་འདུག་གས། གོ་མི་ནོ་རྒན་ལགས། གོ་མི་ནོ། གོ་མི་ནོ་ལེ་རྒན་ལགས། གོ་འདུག་གས། གོ་མི་ནོ་ལེ། ང་སྐད་ཀ་གོ་མི་ནོ་ལེ། ཨ་ཙི་ད་ཁྱེད་རང་གསན་ན། ཤུགས་ཆེན་པོ་ཞེ་པོ་ཡོད་གི། ལོ། གོ་འདུག་གས། གོ་འདུག་གས་བྱས་ན། གོ་གི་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 རྒན་ལགས། གོ་འདུག་དངུལ་ལམ་སང་བསྐུར་ས་ད། ལགས་སེ་ལགས་སེ། ལམ་སང་ཐོ་ཤི་བྱས་བྱས་སྐད་ང་ཉོ་ཧེ་ལེ་ལ་ལ། ལོ། དེ། ཁྲམ་པོའི་ཁྲམ་རྩ། ཏེ་ཙི་མ་གཏོགས་སྒོ་འདིའི་བ་ནས་15000མགོ་སྐོར་གཏོང་འགྲོ་བྱས་སོ། དེ་རིང་ངས་ཁོ་ཟོར་ཏེ་ཡག་པོ་ཅིག་བཟོས་མ་གཏོགས། ངོ་པ། ཅི་ཞིག་ལས་ཁོ་ལ་ཁ་པར་རྒྱག་པ། ཨོ་ལེ། ཅི་ཞིག་ལས་ཁོ་ཡིན་ན་ལེ། ཨོ་ལེ། ང་དེ་ཁྲམ་པོའི་ཁྲམ་རྩ་ཅིག་ཧིན་འགྲོ། འོ་ལེ། ས་གནས་འདི་བསྡད་འདུག་དེ། ཨོ་དེ་འདུག་ལེ། ལོ་ལོ། ང་དེ་སྒུག་སྡོད། ལོ། དེ་ནས་ཁོ་ཐར་ས་མེད་པ། དེ་ད་ཁོ་ཐར་ས་ག་པར་ཡོད་རེད། 收到，指挥中心，我们已经到了现场。 རྒན་ལགས། ཁམས་བཟང་། ཨ་ལེ་རྒན་ལགས། ཁ་པར་རྒྱག་མཁན་ཁྱེད་རང་ཡིན་པས། འོ་ལེ། ནོར་བུ་ལགས་རེད་པ། ཨ་རྒན་ལགས། ཨོ་དེ་ཁྲམ་པའི་ཁྲམ་ས་དེ་འདུག་རྒན་ལགས། ཡག་པོ་བྱས། འོ་ལེ། འོ་བྱས་པས་ནོར་བུ་ལགས། ལོ། ཏོག་ཙམ་ནས་ནང་ལོགས་སླེབས་སོང་། ཁྱེད་རང་གིས་སྐད་ཆ་གང་བྱུང་མ་ལབ། ལགས་སེ་ལགས་སེ། ང་ཚོས་མི་དེ་ཡག་ཉེས་ག་འདྲས་རེད་འདུག་བརྟག་དཔྱད་ཡག་པོ་བྱས། ལགས་སེ་ལགས་སེ་རྒན་ལགས། ལའོ་ཏཱ་གིས་བཏང་པའི་ཨབ་ཕྲུག་ཡིན་པ་ཐག་གིས་ཆོད། ད་བྱེད་དུས་དེ་རེད་འདུག་ཕ་ཤི། ཨ་ར། ཨོ་ད། གོ་ནས་ཡིན་པས། གོ་ག་ནས། གོ་ག་ནས་ཡིན་ན་ཅི། འདི་ན་ལ་ཀ་བ་གས། ཙམ། ཙམ་པས། ཙམ་ཡིན་ན་ཅི། ཀྱེ། ཁོ་གཉིས་ད་མི་ཀོ་དངོས་གནས་བཟོ་བཟོས་འདུག་ཨ། དངོས་གནས་བ་དེ་ནི་ཀེ་ངེ་རེ་བ་ཡིན་ན་ཅི། ཡ། ཆོ་མི་འགྱོ་ཤིང་མེད། རུབ་སི་ད། དེ་ཚུར་ཤོར་ཨ་ཅེ། ཨ་ལེ་ཅིག་རྒྱུ་ད། ཀོང་དུ་ལོར་གོན་ས་ཀོང་དངོས་གནས་ཡིན་གསུང་གི་ཡོད་འདྲ། འདུག་སེ། ད་ལྟ་ངའི་ལག་པའི་ནང་དེ་ཉ་ཆེན་པོ་ཞུས། ཉ་དེ་སྤུ་གུ་དེ་ད་ལྟ། སྨན་ཁང་ལ་ཡོད་པ་གང་། སྨན་ཁང་ལ་ཡོད་པ་གང་ཡིན་ན་ཅི། ལས་ཀ་ལས་ལོ་ག་ཚོད་འགྲོ་དོ། ལོ་གསུམ། ལས་ཟིན། ལོ་གསུམ་ཟིན་གྲ་མ་ལས་ཡོད་ད་ཡ། དེ་རིང་ཁྱེད་རང་གཉིས་ལ་ཨབ་སོད་འདུག་དགེ་རྒན་ཁ་སྐྱེན་པོ་གཉིས་དང་གི་དུང་རྒྱབ་བཞག་སློབ་སྦྱོང་ཡག་པོ་བྱེད་ལ། ད་ངས་མི་དེ་ཁ་པར་རྒྱབ། སྒོར་མོ་50000་དེ་ལམ་སང་སྒུག་ཤིག་ལབ། ཁ་པར་རྒྱབ་ད། ཁ་པར་རྒྱབ་ད་ཡིན་ན་ཅི་ཡག་པོ་ཅིག་ལྟོས་ཤིག་ཧ། ཧུ་ཧ་ཧུ་ངང་ནས་ཁ་པར་ཞིག་སླེབས་སོང་། མགྱོགས། ཝེ། ཝེ་ནོར་བུ་ལགས། ལོ། ད་དངུལ་དེ་ཚོ་རྒྱབ་མ་གནང་བ་བྱས་དུ་བ་ཚབ་བྱེད་པ་མགྱོགས་འདུག་ག་གཉིད་དང་ཤ་སྤུ་ཅིག་གཡུག་མེད་འགྲོ། སྙིང་ཆེན་པོ་གཡུག་གི་འོ། འདུག་སེ་གཡུག་མེད་འགྲོ། ད་དེའི་ཚད་མང་ཚོགས་ཚབ་བྱེད་པ་མགྱོགས་འདུག་ཟེར་མི་འདུག་ག་ཨ་ལས། དེ་ནི་འདྲ་གཡུག་མེད་འགྲོ། ཨོ་ཨོ་ཨོ་ད་ག་རང་ད་དངུལ་ལྕགས་སེ་རྐུ་མ་ཡོང་ན་བུ་དུ་བ་ཤ་གཅོད། ཕ་གི། དེ། ད་སྐྱོ་དེ་ཤེས་དེ། རང་ནི་དེ། མ་སྡོད། མ་སྡོད། ང་ཐེམ་བཏང་བའི་རྒན་ལགས། ག་རེ་ཐེངས་མ་དང་པོ། ཁྲིམས་ཀྱི་གཉའ་ཤིང་འོག་ནས་ཐོན་མ་དེ། རྒན་ལགས་དངོས་གནས་འོར་ཐེམ་བཏང་ཡིན་ལ། ག་རེ་དངོས་གནས། སྐད་ཆ་ཡོད་ན་ཅི་ཏི་ཅི་ལས་བྱེད་བྱེད་ཆོག་རེད། ཡར་ལོངས། ཡར་ལོངས། མ་རྒྱུགས། རྒྱུགས། མ་རྒྱུགས། རྒྱུགས།